མི་མགྲོན་པོ་ལ། ཐུག་པ་ཧ་ཡང་ཁོ་རང་རྫོགས་འགྲོ་ས་རེད་ད། पतीला, पतीला खत्म हो जाएगा हमारा, ये तो इसमें डालेगा तो भाई। एक ही आदमी को मिलेगा, बाकी बस बैठे ही हो। सही का सामान भी गिरा। मैं उसका बहुत फेवरेट हूँ भाई, जो भी हो आंख में दिखता है तो दिख जाता तो ले लेता हूँ, ये तो ये भी ले लिया मैंने। हाँ, ले लिया बस। पैक कर दो। पैक। जी, जी, धन्यवाद, मैं पैक कर दूंगी। पैक। अभी गाड़ी में डालेगा वो भी सब। ཡག་པོ་དང་ཅ་ལག་ཡག་པོ་དང་། ཅ་ལག་དཔེ་མི་སྲིད་ཡག་པོ། ཝ་རའི་ཊི་बहुत अच्छा है। དེ་རིང་ཡང་འདིར་དོ་རཀ་ཤ་བན་དན་རེད་དོ། ཨ་ནི་ངེད་ཀྱི་ད་ང་དེ་རིང་ད་དེ་ཡོད་ར་ཡ། སྤུ་གུ་དེ་ཚོ་ཁྲིད་སླེབས་དོ་ར་རཀ་ཤ་བན་དན་ཡོ་ག་འགྲོ་ཡ་ར་མ་སི་ར་རྒྱ་གར་པ་ཡ་ཅི་ཡོད་ང་ལ་ཆ་གི་དོ་ཡ་ཚིག་འདུག་ཆག་པ་གི་བར་ད། ཉི་མ་ཚིག་ཚིག་རེ་སན་བན་ཆན། ཨ་ནི་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ཨ་ནི་མཇིང་པ་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ད་མོ་ས་སུ་གང་གི་ཨང་ཀལ། वाह, ताजा ताजा, ताजा ताजा। कितना समोसा बनाते हैं दिन में? कितना पसीना है देखो इसका। दिल्ली में पहुंचा हुआ है। It's a camera. Yeah, this is a camera. ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་vlog. ཨ་མ་བསྟན་བཟང་དེ་རིང་ཏ་རིག་9། སྤྱི་ཟླ་8་པའི་ཏ་རིག་9། Second Saturday ལ་ཨ་ནི་སྤུ་གུ་དེ་ཚོ་འདུག་བྱས་ནས་ཡ་ཁྲོམ་ལ་ཁྲིད་འགྲོ་ཡ་ཡིན། ཨ་ནི་ངས་ཁྱེད་རང་ཚོ་ཨ་ནི་ཅོང་ཏ་ར་བ་ཛར་དེ་འདུག་བྱས་ནས་སྟོན་དགོས་ལོ། ཡ་ཡ། ཨ་ནི་ཚང་མ་ད་ང་ད་ལྟ་ཏིས་ཅིག་དྲག་ཤག་མདང་དགོང་དག་ཨ་མ་ཚ་བ་འབར་ཚ་བ་འབར་ནས། ད་རུ་སུ་རྒྱལ་ཞུ་ད་རུ་ཀོ་ན་ཡ་དེ་ད་ཏིས་དྲག་ཤག་ར། སྙིང་རྗེ་ཅོ་ཅོ་གིས་ངའི་བརྙན་ཐུང་ལྟ་ནས། ཅོ་ཅོ་ལ་ལབ་མེད། ང་ཨེ་འདྲ་ན་གི་འདུག་ལབ་གི་འདུག་ཨེ་འདྲ་ལབ་གི་མེད། ཅོ་ཅོ་དཔེ་སེམས་ཁྲལ་བྱེད་ཀྱི་རེད། ཨ་ནི་སྤུན་ཀྱག་ཨ་ནི་མ་ཤི་ཡོད་མ་ར་ཕ་ཅི་མ་ཅི། ཁོ་རང་ད་གིན་ཞོགས་པ་རང་ཕོན་སླེབས་སོང་། ང་གཉིད་ཁུག་བསྡད་དུས་ཙམ་པ་ལ་ག་འདྲས་འདུག་ཟེར། ཁྱོད་ང་ལབ་མ་སོང་ཟེར་ལབ་ནས་ཁ་ཅིག་ར་ཅོ་ཅོ་ལ་སྙིང་རྗེ་ཊེན་ཤན་ཐེབས་པ་མ་རེད། བརྙན་ཐུང་འདི་ད་ང་ཨོ་སི་ཏུ་ལ་ཡིན་པ། དེ་འདྲ་རེད། ཡ་ཡ། འདུག་འདུག་བྱས་ནས་སྤུ་གུ་མཉམ་དུ་འདུག་བྱས་ནས་འགྲོ་བསྡད་ཡོད། ད་ཡང་དེ་མགྱོགས་པོ་མགྱོགས་པོ་མ་འགྲོ་ན་ཡང་སྐྲ་གཏུབ་ས་ལ་བང་སྒྲིག་དགོས་རེད། ནམ་རྒྱུན་ཡིན་ན་ང་སྐྲ་གཏུབ་མཁན་དེ་རྒྱ་གར་དེ་ནང་ལོགས་སྐད་བཏང་གི་ཡོད། སྤུ་གུ་དེ་ཚོས་འདོད་པ་ཞེ་དྲག་བྱེད་ཀྱི་མི་འདུག་ཡ། ཨ་མ་ལགས་ཀུ་ཅི་ཀུ་ཅི་ནང་ལ་སྐད་མ་བཏང་དང་འདུག་ནང་ལ་སྐད་བཏང་ན་ངས་རིང་དྲགས་འདུག་ན་མགོ་ནས་གཏུབ་བཅུག་གོ་ར་ཡ། ཁ་ལོ་རེད། མགོ་ནས་གཏུབ་བཅུག་གོ་ར། ཁོ་ཚོ་ཉོབ་གུ་ད། སྐྲ་ངས་མདུན་དུ་ཚོ་སྒྲིག་འཛུགས་ཁོ་རང་ནང་ཐོན་དུས་འདི་བཞག་ཆོག་གོ་ཡོད་མ། ངས་གཏུབ་བཅུག་གོ་ར། ཁོ་ཚོ་ཉོབ་གུ་ཡོད་ཟེར་ར། མ་ཀུ་ཅི་ཕྱི་ལོགས་ཁྲིད་ད། ཕྱི་ལོགས་ཁྲིད་ད་ལ་ས། ཕྱི་ལོགས་ད་ང་ཚོ་ཁྲིད་གོ་ར་ད། སེ་གིན་ཟེར་རྟག་པར་ཁྲིད་གོ་ར་དེ་ནི་ཡ། ད་ཁོ་ཚོ་བྲེལ་ལ་མགྱོགས་མགྱོགས་འགྲོ་ས་དེ་ནི་ཡ། ངས་གང་ལེན་སྟོན་གོ་ཁྱེད་ཚོ་ར། ཡ་ཡ། ད་དེ། ད་དེ་འདུག་ད་ལྟ་ད་གནམ་གཤིས་ཡག་པོ་འདུག་ད། ད་ཡས་བིར། བི་ལིང་སའིཌ་དུ་ད་གནམ་འཐིབས་བཞིན་འདུག་ཆར་པ་ད་རྒྱག་འདུག་ཆར་པ་རྒྱག་ས་རེད། ད་ང་དཔེ་ས་སེ། ཅ་པལ་ངེད་ཀྱི་འདི་སུ་གོན་ཡོང་བ་ཀོ་ཅ་པལ། ཆར་པ་རྒྱག་ཅིག་ན་ཧ་གོ་ཡ་ཡ། ཀོ་ཅ་པལ་ལག་པ་ལ་འཁྱེར་སྐྲག་ཤོར་ན་ལུ། རྒྱུག་ཤ་ལེན་ལེ་རེད་ཨ་མ། ཨ་ཡོ། ཨེག་སར་སའིཛ་འདི་ནི་ཡང་སློབ་གྲྭ་ནས་ཅོན་ཏ་ར་བར་དུ་ལ་མི་འདྲ། འདི། གྱེན་དང་གྱེན། མ་ཤོར་ཡོང་དུས་སྐྱིད་པོ་དཔེ། ཡག་ཤོས་ཡོང་དུས་ར་ཡག་ཤོས་འགྲོ་དུས་ལྟར་གྱེན་ཙམ་འགྲོ་ད། ཁེ་ལོ་རི་ཡག་པོ་བཅག་ཐུབ་ད་ལ་ཅི་ནས། ད། དེང་སང་རྒྱ་གར་འདི་ཚོའི་མོ་ཊ་ནང་བོད་པ་དར་ལྕོག་དང་འདི་ག་རེ་གོ་དང་རླུང་རྟ་དར་ལྕོག་འདི། ལ། བོས་སླེབས་འདུག་བོས། ད་གིན་བོས་སླེབས་ས། ངའི་སྤུ་གུ་ཚང་མ་བོས་ནང་བླུགས་ནས་ཁྱེར་འགྲོ་ཡ་འདི་ར། མི་སི་དབྱངས་སྒྲོན་དང་ཚང་མ་ཡོད་ད། ཀ་ཕྱིན་ད་མི་དེ་ར། ང་རང་ཏག་ཏག་ཡིན་ལ་ཀན་ཊ་ཊ་དེ་ར་ང་རང་མ་ཐོན་བསྡད་ཡོད་ལ། ད་ཡང་བོས་ཉོ་ཅི་ལས་ཏེ། ད་བོས། ད་དེ་ཡིན་ན་བོས་དེ་སྟོང་པ་དོ་ཡ། ད་གིན་ངས་དེ་བོས་ཡོད་དུ་ང་བརྒྱད་འགྲམ་དགུ་དེ་སྤུ་གུ་ཚང་མ་ཁྲིད་བསྡད་ཡོད་ད། བོས་ནང་ཁྲིད་འགྲོ་ན་སྤུ་གུ་རེ་རེ་སྒོར་མོ་ལྔ་ལྔ་ལེན་གྱི་རེད། འགྲོ་ས། ཡ་ཡ། ད་རླུང་རྟ་དར་ལྕོག་ཡག་པོ་མ་བཏང་ན། ཚང་མ་ལུག་ཤི་ད་ད། ལ། ཕྱི་གི་ཐར་བ་ཤོག་ལ་རླུང་རྟ་བཏང་རྒྱུ་ཡིན་གྱི་རེད་ད། དེ་ས་རླུང་རྟ་དར་ལྕོག་མང་པོ་བཏང་ཚར་ད། ཕྱི་གི་ཐར་བ་ཤོག་ཕྱི་གི་ཐར་བ་ཤོག་ལ་ནི། དེ་བར་ཕྱི་གི་བྲིས་ས་མ་རེད་ད། དེ་བར་རང་རྒྱ་གར་རུ་མ་རང་ཅག་དེ་ལ་སྐྱེ་ན། རྒྱ་གར་ལེན་པ་འདུག་ས་དེ། ཕར་འགྲོ་ན་ཁ་ཆེ་ཡིན་པས་ལ། ཕར་འབྱོན་གྱི་མ་རེད་བསམ་གྱི་ཡོད་ཟེར། ཀྲམ་ང་འབྱོན་གྱི་མ་རེད་བསམ་གྱི་འདུག་ཅེ་ལེན་ཇི་དང་ཀྲམ་ང་ཅིག་འཐེན་གྱི་རེད་བ། ཡ་ཡ། ཨོ་ཧོ་ཧོ། ན་དུས་དུས་ག་ལ་དུག་ལོག་ཏིས་ཌལ་ཨིན་འགྲོ་གོན་ན་ཡག་པོ་མི་འདུག་ན་དུས་ཙམ་པ་ལ་དུག་ལོག་ཧར་པོ་ཨིན་འགྲོ་གོན་དགོས་ལབ་འདུག་ཨ་ནི་ནད་པ་འགྲོ་མཐོང་མ་ལབ་འདུག་ འདི་ངས་མི་མང་པོ་མི་རྒན་པ་རྩ་ནས་གོ་མྱོང་ད། ན་ཨེ་འདྲ་བྱེད་དུས་ཙམ་པ་ར་དུག་ལོག་ཀ་ལར་འདྲ་ལ་འདྲ་གོན་ཡ་ཡོད་མ་རེད་ད། ན་དུས་ཙམ་པ་ལ་ར་དུག་ལོག་ཧར་པོ་འདྲ་གོན་དགོས་ས། ཨ་ནི་ནད་པ་རོ་མཐོང་མ་རེད་ལ་ཅོ། མི་ག་ཟུག་མ་ལ་ཅོ། ཨ་མ་བསྟན་བཟང་ན་དུས་ཡོད་ད། Still ཨ་མ་བསྟན་བཟང་is sick, but ཨ་ནི་I am pretend ལ་ཡོད་ར། Pretend བྱེད་ཀྱི་ཡོད་ཀྱི། I am not a sick because of second Saturday. མ་རེད། ང་ན་བསྡད་ཀྱི་འདུག་ལབ་ནས་ང་ཉལ་བསྡད་ན་ངའི་སྤུ་གུ་ཕྱི་ལོགས་འགྲོ་ཡ་རག་ས་མ་རེད། ར། ཡ་ཡ། ཨོ། ད་དེ་ནས་སྤུ་གུ་དེ་ཚོ་ད་ཉག་སུ་མི་འདུག་ཁྲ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 ག་མགྱོགས་ཅིག་འགྲོ་གི་འདུག་ར། ད་རྫབ་སང་དགོན་པ། རྫོང་སར་གྱི་ལམ་ཁ་དེ་ནས་ཐོན་ཚར་ས། རྫབ་སང་། རྫབ་སང་དགོན་པ། དགོན་པ་ནང་ལོགས་དཔེ་སྐྱིད་པོ་རེད་ད་ཡང་། བཅོམ་ལྡན་འདི་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བ་ལྡན། སྐལ་བ་ལྡན་ཞེས་ཏེ། ད་ང་ཚོ་དེ་སླེབས་ཚར་སོང་། ད་དེ་ལ་ཨ་མ་ལགས་དེ་མང་ཆེ་དེ་ལ་ཨེ་གི་བའི་འདུག་ག་ལ་དེ་གི་རེད་ཇ་འཐུང་ནས། སྤུ་གུ་དེ་ཚོ་དེ་ནས་ཡར་ཁྲོམ་འདོག་ལ་ཅ་ལག་ཉོས། འགྲམ་ལ་སོ་མོ་སོ་བཙོང་ས་ཡོད་རེད། ले दाइ, नमस्ते एक बोल दे यहाँ, हजुर। हजुर दाइ ले। नमस्ते भन्नुहोस्। सबैजनालाई नमस्ते। और क्या बोलते? यता समोसा सुरु। कहाँ गया अंकल? वाह, ताजा ताजा। ताजा ताजा। कितना समोसा बनाते हैं दिन में? 300। 300 से 300 ལས་མང་ཁོ་ཚོ་བཟོ་གི་མ་རེད། ད་ཁོ་རང་ཚད་རེད་ཡ། འདི་འགྲིམ་གི་ར་ནི་ཁོ་རང་ཚོ་སྒོ་རྒྱབ་ལོག་འགྲོ་ཚུལ་གསུམ་པ་བཞི་པ་ནི་སྒོ་རྒྱབ་འགྲོ་ཇ་ཞིམ་པོ་ཞིམ་པོ་ཡོད་རེད། ད་ཇོན་ད་ར་བ་ཛར་ལ་སླེབས་ཚར་ཡིན། ད་སྤུ་གུ་འདི་ཚོ་ཚང་མ་ལྟ། ད་ཉིན་པ་ཚང་མ་ཉོ་ཚར་ན་ཁོ་ཚོ་དོ་ལ་དིར་འདི་སྤང་དེ་ལ་དིར། ད་ཁ་ཤས་ཤིག་དེ་ཁྱིམ་ཚང་ཁ་ཤས་ཤིག་ལོག་འགྲོ་འདུག་བ་ཛར་ཆུང་ཆུང་ཞིག་ཡོད་ད། ད་དེ་རིང་ཡང་འདིར་ད་རཀ་ཤ་བན་དན་རེད་ད། ཨ་ནི་ངེད་ཀྱི་ད་ང་དེ་རིང་ད་བསྡད་ཡོད་ར་ཡ། སྤུ་གུ་འདི་ཚོ་ཁྲིད་སླེབས་འདུག་ར། རཀ་ཤ་བན་དན་གཡོག་ག་འགྲོ་ཡ་ར་མ་སོང་ར། རྒྱ་གར་བ་ཡ་ཅིག་ཡོད་ང་ལ། ང་ལ་རྒྱ་གར་བ་ཡ་ཅིག་རེད། རཀ་ཤ་བན་དན་གཡོག་ག་འགྲོ་ཡ་ར་མ་སོང་། ད་ཡི་ཞོགས་པ་ཁོ་རང་ལ་ངས་ཕོན་བཏང་ཡིན་པ། ཁྱེད་རང་ཅོན་ཏ་ར་བ་ཛར་ལ་ཡོད་ན་ང་ཡར་སླེབས་འོ་ལབ་ཡིན་པ། སྤུ་གུ་འདི་ཚོ་ཁྲིད་ནས་ང་ཡོང་དགོས་ཡོད་པ་ར། ཁྲ་འདུག་པ་ད་འདི་ཚོ་ཁོ་ཚོ་ཤོ་པིང་འགྲོ་བྱས་ར། ཨ་ནི་ངེད་ཀྱི་བར་ཕི་དང་འདི་ཚོ་ཚང་མ་ཉོ་བཞག་དགོས་བསམ་ས། ཨ་ནི་ཁྱེད་རང་བསྡད་ཡོང་ན་ངས་གཡོག་དགོས་ལབ་ཡིན་པ། ཁོ་དེ་རིང་དེ་ལ་མེད་ས། Out of དེ་ནི་མ་ཕྱི་ལོགས་ཡོད་ས་ར། ཀང་ར་དང་དེ་སའིཌ་དང་ཐག་རིང་པོ་ཅིག་ལ་ཡོད་ས། ང་དེ་རིང་ང་ཚུར་སླེབས་ཐུབ་མ་རེད་ལ། ད་ངས་ག་ཅིག་དགོས་བསམ་ས་བས། ར་ཁི་དང་ར་ཨ་ནི་མི་ཐའི་དང་དེ་ཚོ་ཉོས་ནས་ཚོང་ཁང་ཅིག་ལ་བཞག་བཞག་ཡིན། ཁོ་རང་རྗེས་ལ་ཡོང་དུས་ཙམ་པ་ལ་ཁོ་རང་ལེན་འགྲོ། ཡ་ཡ། ཨ་ནི་ང་རཀ་ཤ་བན་དན་དང་དེ་ཚོ་ར་ཁི་ཉོ་ག་འགྲོ་ཡ་ཡིན། ཨ་ནི་སྟོན་གི་སྟོན་བྱེད་གོ་མ་རེད། ད་དེ་རིང་འདི་ང་ནི་ར་ཁི་དེ་གཡོག་ག་འགྲོ་ཡ་རག་མ་སོང་། བ་ཡ་དེ་ལ་ད་ཅོན་ཏ་ར་བ་ཛར་དེ་ད་སློབ་གྲྭ་སྤུ་གུ་ག་བ་ག་ས་ལ་འཛུལ་དུ་ཡོད་ད། ཤམ་བུ་དང་ད་ཚ་ར་པ་ར་སྒོར་བ་སྙིང་རྗེ། ར་ཁི། ར་ཁི་ཉོ་འོང་རྒྱ་གར་བ་ཡ་དེ། ར་ཁི། मजा आ जाए। कितना पसीना है देखो इसका। दिल्ली में पहुंचा हुआ है। It's a camera. Yeah, this is a camera. Oh. It's my friend. Yeah, yeah, you should go. Very nice camera. Yeah, bye. Bye, bye, bye. Bye. Raksha Bandhan. Bandhan. ད་ཞུ་ཡོང་ནས་བམ། ཡོད་ད་ཞུ་ཡོང་ཨ་འདི། རཀ་ཤ་བན་དན་གྱི་ར་ཁི། ཁོ་མ་འོང་འདི་གིག་ད་འདི་ཡང་ག་རེ་ཡོད་ལ་སྐྲ་འབིག་གི་མ་རེད་ད། ཡག་པོ་པོ་རེད་ད་འདི་ཚོ། སྐྲ་ཆད་གི་མ་རེད། འདི་ཊའིཔ་གིག་ད་ཤི་ད། འདི་ཚོ་ཡག་པོ་ད། གཞན་པ་འདི་ཚོ་སྐྲ་ཚང་འབིག་ད། འདི་ཚོ་དངོས་གནས་ཡག་པོ་ད་འདི། ཡ་ད་ང་དེ་ར་ཤན་ལ་ལ་ཙམ་ལས་དེ་ལ་ལ་दिखा दे अपने चेहरा, मेरे सबसे अच्छा दोस्त है लाला जी। ཁོ་ཚ་ལ་ད་འདི་ཉོ་ག་ལས་དེ་क्या बोलते हैं इसको? फटकी। फटकी, फटकी बोलते हैं इसको। फटकी दिखा रहा हूँ। ད་ངས་ཨ་ཕས་बोलता हूँ थोड़ा यहाँ पे। ད་འདི་ག་རེ་ལ་ཕན་ཐོགས་ལ་ལ་བ། འདི་ལ་ད་ང་འགྲོ་ཡིན་ན་ད་མཇིང་པ་སྐྲ་བསྡམས་ད་འདི་འོ་ར་མཇིང་པ་ནག་པོ་རུ་ཆགས་ཡོད་དོ་ཡ། ཚིག་འདུག་གྲང་པ་གི་བར་ད་ཉི་མ་ཚིག་ཚིག་རེད། སན་བརན་ཆ་ནི་ཨ་ནི་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ཨ་ནི་མཇིང་པ་གཟུགས་པོ་བཀྲུས་ཚར་བའི་རྗེས་ལ་བདར་དགོས་རེད་ཟེར། ཨ་ནི་ང་ཡང་ཆང་ཁུ་འདི་བ་དེ་ཡང་འདི་བ་དེ་ཡང་ནག་པོ་རུ་བསྡད་དགོས་ཡོད་ར། ཨ་ནི་འོ་འདི་ཡང་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ག་དུས་གཟུགས་པོ་བཀྲུ་བ་ནས་ནི་གཟུགས་པོ་བཀྲུས་ཚར་བའི་རྗེས་ལ་བདར་དགོས་རེད་ཟེར། དེ་ཚོ་བདར་བྱེད་ར་ཨ་ནི་ཀའུ་ཀའུ་ཆགས་ཀྱི་རེད་ཟེར། དེ་ཡང་ང་ནང་བཞིན་ཡང་མཇིང་པ་འདི་ནག་པོ་ཡོད་མཁན་འདྲ་བོ་དང་ལག་པ་འདི་ཆང་ཁུ་བ་ནག་པོ་ནག་པོ་ཡོད་མཁན་འདི་ཟེར། དེ་འདི་བདར་ན་ཡག་པོ་རེད་ཟེར། ད་འདི་བཙོང་གི་འདུག་ར་ཤན་འདུག་ཨ་ལ་འདུག་ཟེར། फिटकिरी क्या बोलते हैं इसका नाम? फटकी, फटकी। फटकी। फटकी ले रही से, फटकी। बोलो, मेरे पास है फटकी, लेने मेरे पास है फटकी, लेने आ जाओ। नीचे झुक के बोलो, दिखते नहीं है। मेरे पास है फटकी, आ जाओ लेने। समोसा ཟ་ད་ད། དུག་ལོག་པུ་ར་སམ་མོ་ས་བསྐུར་ཏེ། ད་ད། ཚང་མ་ཚུར་བཟོས་ཤག་ད། ག་ལེ་ག་ལེ་ཟ་ད་ད། ག་ལེ་ག་ལེ། མིག་ལྕེ་མ་ཐག་ཟ་ཡི་འདུག་ཇ་ཡོག་དྲག་པོ་འདི་ད། ལག་པ་ཁྲུས། ཆུ་གོ་སྐོམ་དོ་ཁ་ཡིན་ཆེ་གོ། ཡ་ད་ལག་པ་ཁྲུས། ཁ་ན་ལུ། ཁོ་ད་གར་ཁ་དེ་ང་ཡིན་ད་ད། མ་དེ་ད་མ་དེ་ད། ད་ཆུང་ཆུང་དེ་ཚོ་འོ་དེ་འདྲ་ད། ཡང་མ་ཁྲིད་ན་ནི། ད་དེ། ཡ་ད་ང་ཚོ་སུན་དར་ན་གར་གྱི་ཧི་རོ་ཡིན། ཡ་གཅིག་ལ་དེ། མི་ད་མི་ད་གཅིག་ལ་དེ་ཡ་གཅིག་ལ་དེ་ག་རེ་རྒྱལ་བ་ལེ། ག་ལ། ག་རེ་རྒྱལ་བ་ལེ། ད་ང་ཡུ་ཊུབ་པར་ཐོག་ཚོ་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ང་ཚོ་གི་ཡོད་ན་མེད་ད་ག་ཧི་རོ་ནི་རེད་ད་ཧི་རོ་ནི། ག་རེ་རྒྱལ་བ་ལེ་མོ་ཉོབ་ཆ་རྒྱལ་དེ་ཆ་ད་ར། ཅོ་ད་ར་དེ་དེ་ཉོ་ག་ལེ་དེ། དེ་ད་སོ་སུན་དར་ན་གར་ནས་ཉོ་ག་ལེ་ད་ར། མོན་ཌི་ནས། མོན་ཌི་ལ་རག་གི་མི་འདུག་ར་དེ་རག་གི་འདུག་དེ། ཨོ་ཅི་ད་པཱ་ལི་ཡ་དུ་ནི་དོ། हाँ? ये यहीं बैठते हैं। दीदी, थोड़ा कम लगा दो ना। कम लगा दो। अब अरे। ठीक है। आपको नहीं, ये तो हमारा फ्रेंड है। हाँ, ये भी मेरा फ्रेंड है। दीदी की दुकान को भी अनाउंस कर दो यहाँ पे। कौन सा? दीदी का शॉप, आयुष डेली में। ठीक है, शॉप अनाउंस कर ले, आप खुद बोल दो ले। चैनल तो आपके सामने ले, मैं आपके पास पहुंच के लो, बोलो। क्या बोलना, बोलो। आप सभी का धन्यवाद करती हूँ मैं और स्पेशली अमा तेनसंग। अमा तेनसंग का धन्यवाद करती हूँ कि ये यहाँ पर आए और मैं चाहती हूँ कि हर शॉप में आए, आपको सबको क्रॉकरी मिलेगी, फ्लावर पॉट्स मिलेगा, प्लास्टिक का सामान मिलेगा, हर चीज़ मिलेगी, वो भी डिस्काउंट में मिलेगी। मेरा यहाँ पे जो शॉप के पीछे जो है बहुत बड़ा स्टोर है, वहाँ पे भी आप देख सकते हैं आके। मैं तेरा गोदाम दिखाता हूँ। ये मेरे बहन ने भी नहीं देखा, बोल, चल आ जा। इतना गोदाम देखो तो। ये ड्रम है, शो। लाइट नहीं। लाइट नहीं है? लाइट नहीं है। अंधेरा है, अम्मा, अंधेरा है, फिर भी चलो, मैं आपको कोशिश करती हूँ दिखाने दिखा देना फिर। इसका रेट कितना है दीदी? वो अभी रेट कम कर देगा यार। ये 760 है, ये 600 का पड़ेगा, ट्राई प्लाई का ये। अच्छा। ཡ་ཤོག་དེ་མོ་གོ་དམ་ད་ཤོག་ཤོར་དེ་སྟོན་ཤོག་ཤོག་आपको ये पैसा दे दिया? नहीं, हाँ, दे दिया। हाँ, दे दिया, 500 का नोट दे दिया। ऐसे मत बोलो। कहते यूट्यूब देखते नहीं, पैसे ही भूल गया ये देख। यूट्यूब तो नजर आएगा, ये ना। ཨ་ཅོ་ཨ་དེར་གོ། अब भूल जाएगा। ད་དེ་དངོས་གནས་ཁོ་ར་མོ་ཚར་ཅིག་འདྲ་མི་འདྲ་ཡོད་ད་སྙིང་རྗེ་ད་ང་དེ་ཞོར་དེ་སླེབས་ར་སྟོན་དུ་ལ་ས། Water bottle दिखाए, आ जाओ। ཨ་ཅོ་ཁྱོད་ར་གོ་དམ་ཡོད་ཆེན་པོར་ད། ཨ་ལེ། ये बेटा आपको हर चीज बताएगा, ठीक है? མོ་ར་ཅ་ལག་མདུན་ལ་ཅེས་མེད་ན་མི་དེ་རྒྱབ་ལ་ཤོག་རྒྱབ་ལ་ལྟ་ག་རྒྱུག་ལ་ཡོད་ད། སོ་སོ་སོ་ལྟ་མི་དེ་རེད་དེ། ནང་ག་རེ་ཡག་པོ་འདུག་ནང་ག་རེ་འདུག་དེ་ཕ་གི་མིའི་ནང་རེད་བཙུགས་ཤོག་གོ་དམ་ཡོད་མེད་ཆེན་པོ་རང་། लाइट नहीं है। बिजली आप सुबह से गया है ना? मैं दिखा दो क्या? आपको जैसे गमले का है ये। अच्छा। गमले में, हाँ जी, गमले में आपको 30% डिस्काउंट मिलेगा। गार्डन नीड्स का होगा, प्लास्टिक के कंटेनर्स मिलेंगे आपको। Apple pot. आ जाइए। अब ये लेगा, ये यहाँ चौंतरा में बैठते हैं, इनका रिश्तेदार མང་པོ་ཡོད་ར། सच में। हाँ, चौंतरा में मेरा सारा रिश्तेदार चौंतरा में है। रिश्तेदार बहुत है इसका। मामा, मासी। हाँ, सच में। मेरे दीदी। यहाँ पे आपको थुप्पा बोल। थुप्पा बोल मिलेगा। ཚང་མ་ཡོད་ཁྱོད། और ये फुल मिलेगा। सबसे बड़ा वाला बाउल दिखाओ तो। ये आपका जो है थुप्पा बाउल होगा। ནང་ལ་མི་ལེན་ནས་འདི་ན་སྤྲད་ནས་ད། Clay craft का होगा ये। ओहो। यहाँ पे भी དེ་དེ་ད་དེ་འདི་ནང་ལ་ཐུག་པ་ང་ཚོ་ཐུག་པ་བཟོས་ནས་སྟེར་གི་རེད་བ་མི་མགྲོན་པོ་ལ། ཐུག་པ་ཧ་ཡ་ཁོ་རང་རྫོགས་འགྲོ་ས་རེད་ད། पतीला, पतीला खत्म हो जाएगा हमारा, ये इसमें डालेगा तो भाई। और हाँ, बोल एक ही आदमी को मिलेगा, बाकी बस बैठे ही रहो। आगे आपको बोरोसिल का ग्रीन टी मिलेगा, कप मिलेगा ग्रीन टी का। तो कप, कप दिखाइए ग्रीन टी का। वो भी आपको वेल फिनिश मिलेगा, आपको ऐसे नहीं मिलेगा। इसकी जो फिनिशिंग होगी वो सबसे बेस्ट होगी। टनाटन है भाई। अभी मैं तेरा दुकान दिखा रहा हूँ ना, एक कप सेट मुझे देना गिफ्ट। हाँ, हम है ना, घर का जो सामान वगैरह है ना, घर का रसोई का सामान वगैरह, मैं उसका बहुत फेवरेट हूँ भाई। जो भी हो आंख में दिखता है तो दिख जाता तो ले लेता हूँ। ये तो ये भी ले लिया मैंने। हाँ, ले लिया बस। पैक कर दो। पैक। जी जी, धन्यवाद, मैं पैक कर दूंगी आपको। और कौन सा? और तेरा देख, मैंने लेके आया तेरा। आपने तो बताया ना इनको पीछे गोदाम है। देखो, मैंने बोला कि गोदाम है। बोला, आ जाइए, मैं और आप। हाँ। अभी देखो। अब मेरे लिए गिफ्ट क्या है, तैयार करके रखना दरवाजे के सामने। आपका जो हॉट केस आएगा बड़ा बड़ा स्टील का, आ जाइए। अच्छा। अब नेक्स्ट चलो, खर गुगो ढोंगने मोला। पास जो है हॉट केस 20 लीटर तक मिलेगा, इस पे भी आपको डिस्काउंट मिलेगा। ये हॉट जो केस आपको कहीं भी नहीं मिलेगा, वो यहाँ पे आइए। अब फिर आपने वो गाना गाना, मेरे दुकान में हर चीज मिलेगी। जी जी, यहाँ पे आपको हर चीज मिलेगी। ये क्या हॉट केस? यहाँ हॉट केस मेरे पास 20 लीटर, जो कहीं भी नहीं मिलता है 20 लीटर। हाँ? वो 20 लीटर तक मेरे पास कैपेसिटी है। क्यों? हॉट केस की। कहीं भी नहीं मिलता। कहीं भी नहीं मिलेगा। नहीं, ये आपको रेट से लेस ही मिलेगा। इस पे भी आपको डिस्काउंट देगा। ये आपका सेलो का होगा, अगर गर्म नहीं बैठता है तो ཡ་ད་ཅིག་ལ་ར་ཌའི་ལོག་ཅིག་སྐྱོ་དེ་འདི་ལ། ད་འདི་ན་བག་ལེབ་བླུགས་ན་ཡང་ཞིམ་མདོག་ཡོད་ར། དེ་ནང་ལ་བག་ལེབ་བླུགས་ན་ཨ་ནི་སི་པན་གྱི་གདོང་ལ་བཞག་གི་ར། ཨ་ནི་ཚ་བོ་ཚ་བོ། དེ་བག་ལེབ་ཚ་བོ་ཏོག་པོ་ཚུར་ད་ཡ་མི་དེ། པུ་ར་ཏོག་པོ་ཚུར་ད་ཞིམ་མདོག་དཔེ་བྱེད། ད་ན་འགྲོ་ད་ཅིལ་དུ་ཡག་འགྲོ། གློག་མི་འདུག་ར་བ། ये भी डिस्काउंट में मिलेगा जी, डिस्काउंट में होगा। प्राइस इसका होगा 1800 होगा, आपको मिलेगा 600 में। 1500 का मिलेगा। 1800 प्राइस, 1500। और गर्म नहीं बैठेगा तो वापस दे जाओ। बहुत बढ़िया है। ये कितने का है? कौन सा? ये वैसे 18 है, 1500 पड़ेगा। 1500། इससे छोटा भी मिल जाएगा। और ये कितने का है ये? བའོ་འདི་ན་འགྲོ་ཐོང་ས་ནི་ཨ། ཐུག་པ་ཨེ་འདི་ཤེལ་གོ། ཐུག་པ་ཨེ་འདི་ན་བཏུང་ན་ཞིམ་མདོག་ཧམ་ད་ཅི་ད། འདི་འདི་ཤེལ་དཀར་འདི་འདི་ཏག་ཏག་རེད། འདི་ད་ཆེ་དྲགས། འདི་ད་ཆེ་དྲགས་ནི་ཐུག་པ་ཨེ་འདི་བཏུང་ན་ཞིམ་མདོག་ཧམ་ད། 550 का पड़ जाएगा आपके लिए। जी, छह पीस सेट होगा आपका, बोरोसिल का होगा। ཡི་ཙི་ལུག་ས་དང་འདི་ད་ཚང་མ་སྙིང་རྗེ། चलो, ये चले। ऐसे ऐसे आता है, ऐसे डब्बे में आता है ना, पैकिंग में। पैकिंग में देख लीजिए। मैंने लिया हुआ है घर पे है ना। मेरे को घर का रसोई का सामान लेने का बड़ा शौक है। जी, धन्यवाद। ཡ་ཐབ་ཚང་ག་ཅིག་ཅ་ལག་ཏོ་གོ་ཏོ་ཡ། ཧ། बाकी आपका རྙིང་པ་རྙིང་པ་གི་མི་ལ་བལྟས་ཤེས་གོ་རོ། राइस कुकर मिल जाएगा आपको, राइस कुकर मिल जाएगा मेरे पास। अच्छा, राइस कुकर तो बाद में लेगा ना, अभी तो मैं लेने के लिए नहीं आया ना। ठीक है जी। देख, मैंने ये स्टोर रूम दिखा दिया, इसने खरीद लिया, देख। दिखा दिया, बाकी मेरे पास प्लेट्स मिल जाएंगी। ཁོ་སེ་ཊིང་ཞེ་དྲག་མི་འདུག་ཨ་སྙིང་རྗེ། ओके, पूरी निकालने वाला। हाँ। क्वालिटी बढ़िया वाला। क्वालिटी बढ़िया। हाँ, आ जाओ इधर, देख, क्या क्या खरीदा भाई? देख, ग्लास। ग्लास खरीदा, तो थोड़ा सा बाहर आ जाओ, थोड़ा अच्छा दिखेगा। हाँ, पॉट खरीदा। पॉट। पॉट भी इन्होंने अलग अलग डिजाइन का खरीदा। हाँ। पॉट में तना तना मामू न्यू शायद बाची लो शाशा हुआ। अभी गाड़ी में डालेगा वो भी सब। शॉपिंग चिगा ले। ཡག་པོ་ད་ཅ་ལག་ཡག་པོ་ད། ཅ་ལག་དཔེ་མི་སྲིད་ཡག་པོ། वैरायटी बहुत अच्छा है ना यहाँ। वैरायटी अच्छा है और मालकिन भी अच्छा है। कम करते ना रेट, रेट भी कम करते हैं। रेट भी कम लगाते हैं। हमारा फ्रेंड है। मैडम जी फिक्स रेट नहीं लगाते हैं, कम करते हैं, फिक्स रेट से भी कम करके देते हैं। हम लोग को तो बार्गेनिंग अच्छा लगता है ना। मेरा जो 99% कस्टमर तिब्बतियन ही है, जो इधर आता है सामान लेने के लिए, जो आप है ना अच्छी तरह से बात करेगा ना, वही तिब्बती बार बार आएगा। जी, जी। जो आप गलत व्यवहार करेगा ना, वैसा नहीं। कोई गुस्सा कर देना, हाँ। हमारा जो तिब्बतियन लेडीज है, वो सारा फ्रेंड सर्कल बना हुआ है। वो वैसे मेरे पास आएगा, चाय पिएगा, दीदी मैं चाय बना के पिला देती हूँ। आप भी आइए, पीछे देखिए, सामान को देखो, लेना है तो ठीक है, नहीं लेना है वो आपके ऊपर डिपेंड करता है। सामान खरीदते खरीदते पेट खराब हो गया तो लेटरिन भी पीछे है। हाँ जी। सामने ही है। वो सामने ही है, वो सामने है। और चाय भी पिलाते हैं, खाना भी खिलाते हैं। खाना भी खिलाते हैं। अपना घर की तरह है। अपने घर की तरह लगता है जी। आइए, आप देखिए, ठीक है? དེ་ཚོང་ཁང་དེ། ཚོང་ཁང་དེ་རེད། ཨ་ནི་འདི་འགྲམ་དེ་ཌོན་སི་པི་ཛ་འདུག་དེ། ཌོན་སི་པི་ཛ་ཚོང་ཁང་བ་ཡི་ད་ཨ་ནི་འོ་འདི་འགྲམ་ལ་ཡོད་རེད་ཤོབ་མོལ་ཅིག་ཡ་ད་ཁྲོམ་ནས་ཉོས་དེ། ཞོག་ཙི་ཚང་མ། ཡ་ད་ང་ཚོ་ཁྲོམ་གྱི་ལས་ཀ་ཚང་མ་ཚར་སོང་། ད་ག་ལེ་ག་ལེ་མར་ལོག་འགྲོ་གི་ཡོད། ད་ང་ཚོ་ལོག་ས་དེ་ཡང་དེ་ནི་མ། ག་རེ་ཟ། སྒོ་མང་དགོན་པ་གི་འདི་ཕྱོགས་ནས་ང་ཚོ་ལོག་འགྲོ་གི་ཡོད། དེ་ནི་མ་བུ་ཁྲིད། ཡ་ཡ། ད་སློབ་གྲྭ་ཁྱི་འདི་ཚོ་ཚང་མ་ང་ཚོ་རྒྱབ་རྒྱབ་རྒྱབ་གོམ་པ་རྒྱབ་འགྲོ་གི་རེད་བ། ང་ཚོ་རྒྱབ་རྒྱབ་ལེན་ཚང་མ། ཁྱི་འཛིང་གི་རེད་ད། ད་ཁྱི་ཀེམ་གྱི་ཁྱི་ད། ཏི་སི་པི་ཁྱི་གཉིས་ཀ་འཛིང་གི་རེད་ད། ང་ཚོ་གི་ཨུ་ལུ་ག་དོ། ཨུ་ལུ་གང་ཡིན། ཨུ་ལུ་གང་། ཨ། རྫུན་མ་ལ་ན། འུག་པ་གང་། ཨུ་ལུ། གང་ཡིན་ཨུ་ལུ། ཧོ་དུ། ནང་ག་ལ། ཁྱོད་ག་འདྲ་སོང་། ཤིང་ནང་དུ། ཧར་ཙལ་དུ། ག་དུ་ང་མཐོང་གི་མི་འདུག་ནི། འདི་ཤིང་འདི་འདི་བཟོ་ལྟ། ཨོ་རེད་འདུག་རེད་འདུག་ཨུ་ལུ་ག་དུ། ཀ་ལ་ག་ལ། འདི་ཨུ་ལུ་མ་རེད། ཨུ་ལུ་ཨ་ཙི་འདྲ་ལ། མ་རེད། ཨུ་ལུ་ག་ར་མི་འདུག་ཨ་ཙོ་རེད་ཨོ་ཙོ། ཚང་མ་ཤེས་ཁོང་ཚོ་ང་ལ་མགོ་སྐོར་འདུག་པའི་ཤིང་སྡོང་པགས་སྡོང་ཆེན་པོ་དང་ཨུ་ལུ་འདུག་ས། ད་ད་ཟ། ཀེམ་པ་ར་འགྲོ་དེ། ཨ་ལས་ཁང་པ་སྙིང་རྗེ་མོ་ལ་ཡོད་ད་ཁང་པ་ཡ། གཞིས་ཆགས་ཁང་པ་དང་ཚོང་ཁང་དང་། ཡིག་ཚང་དེ་ཁོང་ཚོ་འདི་གཞིས་ཆགས་ཀྱི་དེབ་སྐྱེལ་དེབ་སྐྱེལ་ཡིན་གྱི་ར། དེབ་སྐྱེལ་རེད་དེ་ལྟ་བ་དང་ནི་ནང་ཆེན་རེད། ནང་ཆེན་ག་ཅི། ནང་ཆེན་རྒྱ་ཤོག་ག་ཅི་ནི་ཨོ་ཕི་སི་སེ་ཊལ་མེན་ཊི། དེ་ནི་མ་ཁང་པ། ནི་ཁང་པ་སྙིང་རྗེ་མོ་འདི་ནི་ཡོད་ད། དེ་ད་གནམ་གཤིས་ཡང་ད་ལྟ་ཉི་མ་ཡག་པོ་ཤར་ཤག་ཁྱི་སྐད་བོར་གི་ཁྱི་དེ་ཚོ། ཁྱི་དེ་ཚོ་སྐད་བོར། བཱ་སི་ཀེཊ་གྷ་རའུན་ཌི་ནང་ཆེན་དེ་ཚོ་ཨ་ནི་ཁོ་རང་ཚོ་དུས་ཆེན་ཁག་དོ་བ་ལ་ནི་གཞས་ཞབས་བྲོ་འགྲོ་འཁྲབ་བྱེད་ན་དེ་ལ་བཱ་སི་ཀེཊ་གྷ་རའུན་ཌི་བྱོས་རེད། འོ་དེ་ལ་འཁྲབ་དགོས་པ། འཛོམས་སང་ཁོ་ཚོ་གི་འཛོམས་འཛོམས་བྱེད་ས་ཚང་མ་དེ། སྐད་བོར་གི་ཁྱི། ཨ་ཅི་ས། ཨ་ནི་ཁོ་ཚོ་ག་ཅི་སྨན་ཁང་། ནང་ཆེན་ག་ཅི་སྨན་ཁང་། འདི་ནང་ཆེན་རྒྱ་ཤོག་ག་ཅི་སྨན་ཁང་རེད། དེ་ལྟ་ཁ་ཤས་ཤིག་བཱ་སི་ཀེཊ་གྷ་རའུན་ཌི། གཞས་འཁྲབ་ས། འདི་གཞས་འཁྲབ་ས་དེ། བཱ་སི་ཀེཊ་གྷ་རའུན་ཌི་འདི་ད། འདི་རྩེད་མོ་རྩེ་ཚར་ད་ད་ངོ་མ་འགྲན་བསྡུར་ཅིག་བྱེད་ཚར་དེ་ལ། འདིར་ཚོང་ཁང་ཡོད་དེ། ད་ད་ད་སྒོ་རྒྱག་དང་། ཁོ་ཚོ་དུས་ཆེན་རེད་ག་དོན་དེ། ང་ཚོ་འདི་ནི་མ་ཤོར་ཀ་ཊི་འགྲོ་གི་རེད་ད། ད་ངའི་རྒྱབ་ལ། ངའི་རྒྱབ་ལོགས་ཚང་མ་སྤུ་གུ་སྤུ་གུ་ངའི་རྒྱབ་ལ་ཡོང་བསྡད་ཡོད་རེད། ཁང་པ་སྐྱིད་པོ་ཡོད་ད། ད་དེ། ད་ང་ཚོ་གི་ཀུ་ལུ་གི་ཨ་ཅག་རི་དྭགས་ཀྱི་ནང་དེ་སླེབས་སོང་། དེ། ནང་སྐྱིད་པོ་རྒྱག་ཡོད་དང་། དེ། དེ་པ་ར་དོར་ཁང་པ་སྙིང་རྗེ་མོ་འདི་འདྲ་ཡོད་ད། ཨ་ཅག་རི་དྭགས་ཀྱི་བང་ལ། ཨ་ཅག་རི་དྭགས་ཀྱི་བང་ལ་རེད་འདི། ཡོད་ད། དེ་ལ་ངོ་མ་བསྡད་ཡོད་ད་དེ་ལ། རྩེད་མོ་རྩེ་ས་ཡོད། རྩེད་མོ་རྩེ་ས་དེ། དེ་ལ་འདི་ཡོད་ངོ་མ། ལུས་རྩལ་རྩེ་ས་འགྲོ་དེ། དེ་ཡོད་མར་ཀོ་ཚ། ཀོ་ཚ་ཤི། ཨ་ནི། ད་དོ་ཅིར་དགོན་པ་ཆུང་ཆུང་ཅིག་འདི་ཕར། དགོན་པ་འདི་འདིར་ལ་ས་ཡིན་ད། འབྲི་གུང་དགོན་པ། འཛི་སྒར་དགོན་པ། འཛི་སྒར་དགོན་པ་ཡོད་ཨ། མཚོ་པདྨ་གི་འཛི་སྒར་དགོན་པ། དགོན་པ་རྙིང་པ་ཅིག་རེད་ཤག་དགོན་པ་ཆུང་ཆུང་ཅིག་ཡོད་དེ་ལ། སྐུ་ཞབས་བླ་མ་གཅིག་གཉིས་ཤིག་བླ་མ་གཉིས་གསུམ་ཅིག་བཞུགས་ཀྱི་འདུག་དེ་ལ། དེ། འཛི་སྒར་དགོན་པ་ག་ཅིག་དེ་དེ་དགོན་པ་ཡོད། དགོན་པ་ཆུང་ཆུང་ཅིག་ཡོད་དེ། བླ་མ་གཉིས་གསུམ་ཅིག་བཞུགས་ཀྱི་འདུག་དེ། དེ་བས་རྙིང་པ་ཧོར་ཆ་ད། ས་ད་ཡིན་དེ་དེ། ད། འཛི་སྒར་དགོན་པ་དེ་ཡིན་དེ་དགོན་པ་ཆུང་ཆུང་ཅིག་ཡོད་དེ་ནང་ལོགས། ད་ང་ཚོ་དེ། རྫོང་ས་དགོན་པ་ཕ་གི་བྱེད་ཀྱི་འདུག་ང་ཚོ་འདུག་བྱས་ནས་དེ། དེ་སྤང་དེ་ནས་མར་ནི་འདུག་སེ་ནི་ཤོར་ཀཊ་འགྲོ་ཡ། ད་དེ་འདུག་སེ་ང་ཚོ་འགྲོ་ཡ། ད་དེ་ག་འདྲ་སྐྱིད་པོ་འདུག་ད། ཨོ། ཉི་མ་ཚ་ལ་ཨ་མ་མ་མ་དེ་རིང་ཡང་འདི་རེད་ཤག་ཉི་མ་ཚ་བོ་བྱོས་ཨ། ད་ད་ལྟ་ངས་ག་བྱེད་དགོས་བསམ་སོང་ལ་བས། སྤུ་གུ་འདི་ཚོ་ཁྲོམ་ལ་ཁྲིད་ནས་སྐྲ་གཏུབ་ཡོད་ར། སྐྲ་མང་པོ་ཡོད་ར། གནམ་གཤིས་དེ་ག་རང་འཇགས་བསྡད་ཡིན་ན་ར། ཆུ་རྐྱལ་ས་དེ་ལ་ཁྲིད་དགོས་བསམ་སོང་། ང་རང་ཚོ་འགྲམ་ལ་ནི་འོ་དེ་ལ་ཁྲིད་ཡ་ཡིན། ཨ་ནི་ཁྲིད་དགོས་བསམ་སོང་། ཁོ་རང་ཚོ་དེ་ཕེ་རེཤ་ཅིག་ར་སྐྲ་མང་པོ་བཅར་འདོད་རེད། ནམ་རྒྱུན་ཡིན་ན་ངས་ལ་ཟ་སློབ་གྲྭ་ནང་ལོགས་ལ་ཁྲིད་ཡོང་གི་ཡོད་པ། སྐུ་ཞིག་སྐད་མ་བཏང་ད་ལ་ཟ། སྐད་བཏང་ན་ག་རེ་ཡག་པོ་འདུག་ང་ཚོ་ཊའིམ་སི་པེན་ག་ལོ་དུས་ཚོད་སེབ་དཔེ་བྱེད་ཀྱི་འདུག་ལ། ཨ་ནི་ང་ཚོ་སྐྲ་རིང་པོ་འགྲོ་བཞག་ཡིན་ན་མགོ་ནས་གཏུབ་བཅུག་ཡོད་ར། ད་ཁོ་ཚོ་ཡང་ཏོག་ཙམ་ཉོབ་སྣང་བྱེད་ཀྱི་འདུག་དེ་འདྲས་རེད་ཤག་ད་དེ་རིང་ཡར་འགྲོ་ར་དུས་ཚོད་ཡོད་འགོར་སོང་། ཕལ་ཆེར་ཆུ་ཚོད་བཏང་ང་ཚོ། ཆུ་ཚོད་དེ་2་དང་ཕྱེད་ཀ་ཙམ་འགྲོ་བྱེད་ཀྱི་འདུག་ར། གློ་རྒྱག་དེ་ཤི་ལོ། ད་འོ་ཚོ་དེ་ད་བཙོང་། ད་ད་དེའི་ཕྱིན་ནས་ཆར་པ་ད་རྒྱག་ཡ་ཡིན་ཚར་གནམ་གཤིས་འདི། ཨོ་དེ་འདྲ་ཤོར་ཆོག་ཆོག་འགྲོ་ཞིག་འདུག་ད་དེ་འདྲ། ཨོ་ག་ལེ་ཕྱིན་མ་ཕྱིན་མ། ག་ལེ་ག་ལེ། ད་དེ། རྫོང་སར་ལེན་འདོད་ཡོད་མ་རེད་དེ། ད་བོ་ཊར་ད་མི་གཅིག་ལ་བཙོང་ཚར་ཡིན་ས་ར་དེ། ཚང་མ་འདི་བཟོས་ཤིག་ཡ་ད་ང་ཚོ་དེ་ཙི་གར་དགོན་པ་རྫོང་སར་དགོན་པ་སླེབས་འགྲོ་འདུག་མི་སྐད་རྒྱག་ར་ཕ་ནས་འདབ་སྐད་གོ་གི་འདུག་ཨ་མ་བསྟན་བཟང་། ད་ཨ་མ་བསྟན་བཟང་ལ་ད། དེ་ཕ་ནས་སྐད་གོ་གི་འདུག་ཕ་ནས། ཨི་ཁོ་ཨི་ཁོ་ང་ཚོ་འདི་ནས་སྐད་རྒྱག་ར། ཨ་མ་བསྟན་བཟང་། དེ་ཕ་ནས་སྐད། Like, share, subscribe. ཡུ་ཕི་བུ་རི། ཝུ་ཧུ། དེ་ཨི་ཁོ་ཕ་ནས་སྐད་རྒྱག་དེ། ཡ་མ་ད་གྲིབ་ནག་སླེབས་ར་སྐྱིབས་སེང་ཆིས་དཀོན་མཆོག་གསུམ། ཚེ་འོ་རིས་དཀོན་མཆོག་गर्मी, गर्मी, बहुत गर्मी। ང་ཚོ་རྫོང་སར་སླེབས་འགྲོ་འདུག་ང་ཚོ་འདི་ནས་མར་བྱས་ནི་ཕར་ལོག་འགྲོ་ཡིན་པ། ད་ལྟ་རྫོང་སར་སྐོར་ར་རྒྱག་ལ་ད་ཚ་པོ་ཚ་དྲགས་ས་རེད། ཉི་མ་ཚིག་གི་འདུག་རྫོང་སར་དེ་ནས་ང་ཚོ་དགོང་དག་སྐོར་ར་ཁྲིད་ལེ་ཡིན། དང་པོ་ཁྲིད་ལེ་ར་མ་སོང་། དང་པོ་པའི་ཆམ་པ་རྒྱབ་སུབ་རྒྱབ་བྱས་ནས་ངས་དེ་བ་མེད་ས་གོ་ཐུང་སྐོར་ར་རྒྱག་ནས་དགོང་དག་ང་ཁྲིད་ར་མ་སོང་། ཆུ་ཚོད་4་པ་5་པ་ལ་ད་ང་ཉལ་དེ་དེ་ཐུག་ར་གཟུགས་པོ་རུ་སུབ་རྒྱབ་ནས། ད་དེ་རིང་དགོང་དག་ཁོ་ཚོ་ཡར་ཁྲིད། སང་ཉིན་ཡང་འཛིན་གྲྭ་ཚོགས་འགྲོ་ར་འགྲོ་ཡ་རག་མ་ར། ཡ་ཡ་སྟོན་གྱི་འདུག་ཅིག་ར། ཡ་ད་ང་ཚོ་དེ་རྫོང་སར་གེ་ཊི་འདི་ལས་སོ། ད་ཡིན་ནི་ང་ཚོ་རྫོང་སར་ལ་འགྲོ་ཡ་ནི། རྫོང་སར་ལ་དགོང་དག་སླེབས་ཡིན་པ། ད་ང་ཚོ་འདུག་ཅིག་ནས་ཤར་རྒྱག་མར་ལོག་འགྲོ་ཡོད། हमारा रोहित टैक्सी वाला पहले इसका बाल बॉम्ब वाले की तरह था, अब इसने बाल काट दिया पूरा। बोल, अब क्या बोलना है? अब तो कुछ नहीं बोलना है। बोलो, चलो। टैक्सी बोलो ना। चलो हमारी टैक्सी में कभी घूमने। हाँ, मैं तो जाता है ना। चलो चलो, कोई नहीं, किसी और को भी बताना हमारी टैक्सी के बारे में। अच्छा चलाता है, बोलो ना। हाँ, वो तो आप बोलोगे ना, अच्छा चलाता है, कैसा ड्राइव करता है। ཁོ་ཡག་པོ་ཉམ་ཆུང་རེད། བུ་འདི་ཕོ་གསར་རེད། ཕོ་གསར་རེད་ལ་འདི་ཤ་ཙི། मैंने बोला ठीक है, अच्छा चलाता है, अब हम लोग जा रहे हैं। འདི་ཡག་པོ་བཏབ་ཡོད་ད་སང་། ད་དེ་ང་ཚོ་ལོག་འགྲོ་གི་ཡོད། སྐྱིད་པོ་ཞུ་བར་ད་འདི་ནི་མ་སིན་འདི་ཚོ་ཡོད་སྐྱིད་པོ་ད། སང་འདི་ཚོ་འདི་ནི་མ་བཀོག་དགོས་རེད། མ་རེད་མ་རེད། འདི་བཀོག་བཅུག་མ་རེད་ད་འདི། སྐྱིད་པོ་སིན་དཔེ་སྐྱིད་པོ་རེད་ད། འདི་ནི་མ་སིན་འདི་ཡ་ཉོམ་པ་རེད་ལ་ཡ་ཅག་ད་ལྟ་འདི་ནི་ཕར་ལེན་པ་དེ་ཕ་ནི་པ་ཏ་ནི་ཆེ་འདི་ནི་ལེར་ད། འདི་ནི་ཚང་མ་འདིར་དེ་སྨན་རྩིས་ཁང་གི་ལས་ཤག་ད་སྨན་རྩིས་ཁང་ཡོད་རེད། འདི་པ་ར་དེ་ལ། ད་དེ་ད་འདུག་བྱས་ནས་ཡིན་ན་མ་ནི་པ་བཟོ་གྲྭ་ད་དེབ་བཟང་སྒོ་རྒྱག་ཤག་འདུག་བྱས་ནས་ཚོང་ལ་དང་ཟ་ཁང་དང་འདི་འདྲ་ཡོད་རེད་དེ་ལ། ནས་ཚོང་ཁང་ཟ་ཁང་ཚང་མ་ཡོད་རེད། ད་ང་ཚོ་ད་ལྟ་དེབ་ཟ་ཁང་དང་འདི་པ་ར་སླེབས་ར། ད་སྒྲིག་ཆས་ལས་དུས་ཤུགས་ཆེན་པོ་ར། ཡོང་དུས་ཨ་ནི་ང་རང་ཚོ་ཅོན་ཏ་ར་གི་ཞུ་མཁན། ཕོ་གསར་ཅིག་དང་ཨ་ཅག་ཅིག་བསྡད་ཤག་ཁོ་རང་ཚོ་གི་ཁོ་རང་གཉིས་ཀྱི་གཉིས་ལ་ནི་ག་རེ་ལབ་ཡ་ལབ་ན་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཁོ་ཚོ་གཉིས་ཀྱིས་ང་ཚོ་ཕྲུ་གུ་ཚང་མ་ལ་ནི་ཆིབ་སི་རེ་རེ་དང་ཇུས་ཚང་མ་ལ་ནི་སྤྲད་སོང་། ཚ་བ་ཚ་དེ་ལ་གོམ་པ་རྒྱག་ནི་ཉི་མ་ཚ་བོ་རྒྱག་ནི་ཡོང་དེ་ར། ཇུས་གྲང་མོ་གྲང་མོ་སྤྲད་སོང་། ང་རང་ལ་དེ་ཇུས་སྤྲད་སོང་། ཐུགས་རྗེ་གནང་། ངས་ཁོ་རང་ཚོ་ལ་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡི་ཡིན། ཨ་ནི་ཁོ་རང་ཚོ་བརྙན་ཐུང་མ་བཟོ་རོགས་བྱེད་ཟེར། ཡ་ཡ་ལབ་ཡིན་པ། ག་བ་ག་བ་ལབ་ཡིན་པ། Thank you so much. ཁ་སྐོམ་དེ་གའི་སྒང་ལ་གྲང་མོ་གྲང་མོ་ཞིག་འདུག་ཡ་ར་རེ་ཞིམ་པོ་རེ་ཞིག་འདུག་ལབ། ཕྲུ་གུ་ཚང་མ་ཐུགས་རྗེ་གནང་ལབ་ཡིན་པ། ད་ང་ཚོ་སློབ་གྲྭ་སླེབས་འགྲོ་འདུག 2 hours later. Train, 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 train. ད་དེ་སྐྱིད་པོ་ཞེ་པོ་འདུག་ལ། བིའུ་ཅིག་ཡོད་ར། བིའུ་དེ་སྐྱིད་པོ་ཞེ་པོ་འདུག་ད་ད་ཚ་རེ་ནི་སི་ཛན་ར་ཆུ་ཆེན་པོ་ཆགས་ཤག་ཡིན་ནའང་ང་ཚོ་ཕྲུ་གུ་དེ་ཚོ་ཁྲིད་ནས་བསྡད་ལེ་ཡོད་མ་རེད། ཕྲུ་གུ་དེ་ཚོ་ཁོ་རང་ཚོ་སུ་མིང་པུལ་ལ་ས་ར་རྒྱ་བ་དེ་དེ་རེད། ཆུ་ཆེན་གཉིས་གསུམ་ཅིག་ཡོད་ར། ང་རང་ཡང་འགྲོ་དེ་འགྲམ་ལ་དེ་ཆུ་ཆུང་ཆུང་དེ་འདྲ་ཡོད་རེད། ད་དེ་དེ་ཡོད། ད་དེ་ཁྱེད་རང་ཚོ་ད་སིན་དེ་ད་སིན་འགྲོ་ཚོ། དེ་ཤི་ཏོ་པོ་ད། དེ་གང་ནས་ཊེན་འདུག་རེད་ཆུ་ད། ཡ་དེ་འདྲ་འགྲོ་ཅི། ད་དེ་ལ་ཀམ་བལ་དང་དེ་གདན་དང་དེ་སྤྲོད་ན་དཔེ་ཡག་པོ་རེད། ད་ང་ཚོ་མི་མང་ཆེ་དེ་ལ་ཉི་མ་ཡག་པོ་ཤར་གྱི་ར་ནི་ཀམ་བལ་དང་གདན་བཀྲུ་བ་ལས་རེད། ཨོ་དེ་འདྲ་རེད། ཨ་ནི་ཕྲུ་གུ་དེ་ཚོ་ནི་སྒང་ལ་ཚང་མ་ཀ་ཀའི་སུ་མིང་པུལ་ལ་སུ་བཀྲུ་བསྡད་ཡོད། ཨ་ནི་ཆུང་ཆུང་གཉིས་གསུམ་དེ་ང་རང་ཚོ་ཁྲིད་ཡོད། ཨ་ཁོ་རང་ཚོ་དེ་ཆུ་ཆུང་ཆུང་དེ་འདྲ་ལ་སུ་མིང་པུལ་དང་དེ་དེ་ལྟ་དང་དེ་བྱེ་མ་དང་དེ་འདྲ་ག་ལ་རྩེད་མོ་རྩེ་དེ་ཡིན་པ། ད་གི་དེ་ཆུ་ཆུང་ཆུང་དེ་ལ་རྩེད་མོ་རྩེ་དེ་རེད། ཨ་ང་རང་དེ་ལ་ཡང་རིལ་སི་ཅིག་ཡིན་ཅིག་བཟོས་ཡིན་པ། ཡ་ཡ་དེ་འདྲ་བོ་ཅིག་རེད། ད་ང་ཚོ་ཡར་ལོག་འགྲོ་ཡ་ཡིན། བདེ་པོ་ཐང་པོ་བྱས་ནས་ཡ་ཡ། ཨ་དེ་འདྲ་བྱེད་ཆོག་ཁྱེད་རྣམ་པ་ལ། ད་ང་ཚོ་ལོག་འགྲོ་གི་ཡོད། ཨོ་རྐང་པ་ཆུ་བཤལ་བཏང་ལོག་འགྲོ། ད་ང་ཚོ་ཀ་ཀའི་རྩ་ལ་འགྲོ་གི་ཡོད། ཆུང་ཆུང་གཅིག་ཁོ་རང་ཨ་ཅག་མཉམ་དུ་ཡར་འགྲོ་སོང་། ད་དེ་ཆུང་ཆུང་གཉིས། ཆུང་ཆུང་འདི་ཚོ་ང་རང་ལ་མཉམ་དུ་ཁྲིད་འགྲོ་གི་ཡོད། ད་དེ་ཆེ་ཆེ་དེ་ཚོ་ཁོ་རང་ཚོ་རང་མགོ་ཐོན་པོ་ཡོད་རེད། ང་ཚོ་ཕ་གིའི་ཀ་ཀེ་ཡོད་སར་ཆུ་རྒྱས་དེར་ད་གི་སྐྲ་ཐུབ་ར། ང་ཚོ་གོམ་པ་རྒྱག་ནས་མར་སླེབས་ར་ཚད་པ་ཚིག་ང་རང་ཚད་པ་ཚིག་ད་ང་ད་ལྟ་རུ་སུ་རྒྱག་འདོད་པས། རིལ་སི་དུས་སུ་དུས་ང་རུ་སུ་རྒྱག་གི་མི་འདུག་ལབ་ཅག་ང་རང་ཞེ་དགའ་བོ་ཡོད་ར་ཡ། འོ་དེ། ཡ་ད་དེ་འདྲ་རུ་ཅི་རེད། ད་ངས་ཁྱོད་ཚོ་གཉིས་འདི་ནས་ཡར་རྒྱུག་ཨ། ག་ལེ་ག་ལོ། ཨ་མ་ལགས་འདི་ནས་སིན་ཅིག་རྒྱག་འོ། དེ་ལྟ་ད། དེ་ནས་ཊེན་འགྲོ་བར་འདི་ནས་མར་ཡུལ་ལྗོངས་འདི་ག་ལོར་ད། གྲོང་གསེབ་ཡོད་ད། འདི་ནས་གྲོང་གསེབ་དཔེ་མང་པོ་ལྡན་གི། འོ་འདི་གི་ད། འདི་ག་རེ་ཟ། ཊེན་འདི་སྒོ་རྒྱག་གི་མི་འདུག་ཨ། དེ་ཆུ། ད་ཆར་དུས་ལ་ཆུ་ཆེན་པོ་ཆགས་འདུག་ཨ། དེ། ད་ང་ཚོ་ཡང་ཅོང་ད་ར་འདུག་སའིཌ་ལ་ཡང་འདི་ཡོད་མ་རེད་ད། བ་དལ་ཕཊ་ལ་ཡང་འདི་འདྲ་ཡོད་མ་རེད་ཡང་། ག་དུས་ནས་ཡོང་གི་མ་རེད་ལབ་ཡ་ཡོད་མ་རེད་ཡང་། མ་རེད་ཡོང་ན་ད་འདི་ནས་མར་ཡོད་ཞུ་ན་ཚོ་ཡོང་མདོག་འདུག་ཨ། རི་དུས་ལྟར། མ་ཝག་ལ། ཞུ་ན་ཚོ་ད། སྐུ་ཞབས་འདི་དཔེ་མོ་ཆུ་རྒྱག་ལེ་དེ་ལ་སྐུ་ཞབས་འདུག་ཟེར། འདི་ནི་ཕ་ང་ཚོ་མཚམས་མཚམས་སྤུ་གུ་དེ་ཚོ་ཁྲིད་ར་ལེ་འགྲོ། ཕ་བེ་ལ་ཆུ་མིག་ཡོད་ཆུ་མིག་ཨ་མ་ངའི་རིལ་སི་ད་དེ་ཚོ་ནང་ལ་མཐོང་ཡིན་ན་ཁྱེད་ཚོ། ཆུ་མིག་ཡོད་ཡོད་སྐྱིད་པོ་ཡོད། ཆུ་མིག་གཙང་མ། དེ་ལ་ཆུ་མིག་བཅོས་རེད། ཨ་ནི་ཕ་བེ་ལ་ཆུ་མིག་བཅོས་རེད། ཡ་ད་ང་ཚོ་ཀ་ཀེ་ཡོད་ས་འགྲོ་ར། ཀ་ཀེ་ཡོད་ས་ལ་ཡང་སྤུ་གུ་མང་པོ་ཞིག་འདུག་ཆུ་རྒྱས་བསྡད་ཤག་དེ་ཆ་སུ་ཇཱ་སྤུ་གུ་ཡོད་སླེབས་ཡོད་ས་རེད། སེ་ཀེན་སེ་ཊར་ཌེ་ཡོད་ར། འདི་བ་གི་བོད་པ་གཞིས་ཆགས་མི་འདི་འདྲས་སླེབས་ཤག་སྤུ་གུ་འདི་འདྲ་མང་པོ་ཁྲིད་སླེབས་འདུག་ལ་ཡིན། ང་ཕ་གི་སྟོན་ཡ་རག་མ་རེད། ཡ་ཡ་ད་ང་མགོ་ཅིག་དཀྲུག་བསམ་སོང་། ཤོར་པེན་ཅིག་གྱོན་ཆུ་ནང་འཛུལ་འཛུལ་བྱས་རིལ་སི་གཉིས་གསུམ་ཅིག་བཟོས་ཡིན་པ། སིན་འདི་ཚོ་སྙིང་རྗེ་མོ་འདུག་ཡ། འོ་འདི་གི། རིལ་སི་ནི་མང་ཆེ་ནི་ང་རང་ནང་ལ་ཡང་བཟོས་བསྡད་ཀྱི་འདུག་ཕྱི་ལོགས་ཞེ་དྲག་རིལ་སི་བཟོས་རག་མི་འདུག་ངོ་ཚ་གི་མི་མང་པོ་དཀྱིལ། དེ་ས་ཆ་སྐྱིད་པོ་འདུག་ཡ། ངས་ཏིས་ཅིག་རིལ་སི་བཟོས་ད་ག་གཞན་དགོང་དག་ང་སྐེད་པ་ཟུག་རྒྱག་ཐོག་ཤག་ཡ་ད་ང་ཚོ་ཀ་ཀེ་སླེབས་སོང་། ཀ་ཀེ་རེད། ད་ཀ་ཀེ་ལ་ཡང་མི་མང་པོ་དཔེ་འདུག་ང་སྟོན་རག་མ་རེད། ཆར་པ་རྒྱབ་སོང་། ཆར་པ་རྒྱབ་སོང་། टिप टिप बारिश शुरू हो गई, टिप टिप बारिश शुरू हो गई, बारिश शुरू हो गई। टिप टिप बारिश शुरू हो गई, माने या ना माने मैं तेरी हो गई। बारिश लग गया भाई, बारिश, बारिश। ཆ་རྗེས་གཏོང་ད། ཀ་ཀེ་ལ་ད། ཡ་ད་ང་ད་གར་ས་ང་གང་ད་གཟུགས་པོ་འུར་བཀྲུས་མེད་ཕན་ཟེར་ན་ཡང་ན་ཡོད་ད་ཡ། ང་ར་གཟུགས་པོ་བདེ་བོ་མི་འདུག་ཆུ་ནང་འཛུལ་འཛུལ་བྱས་པ། དེ་འདྲ། རེད་ཨ་ལ་ཡིན། ཨོ་བྱུང་སོང་། ད་ད་ལྟ་ཆར་པ་རྒྱག་འདུག་ཨ་ནི་ཆར་པ་ཆད་ར་ང་ཚོ་ལོ་འཕྲོད་མི་མང་པོ་ཕེབས་འདུག་བོད་པ་ཨེ་མང་པོ་འདུག་སྤུ་གུ་ཨེ་འདྲ་མང་པོ་སླེབས་ཤག་ར། ཨ་ནི་ད་ང་ཚོ་ད་ལྟ་ཤེལ་ཊར་བཟོས་འདུག་ཡ། བཀག་སྐྱིལ་གྱི་དུས་ཚོད་དེ་ཤེལ་ཊར་འདི་ནང་བསྡད་དེ་སྤུ་གུ་ཚང་མ་སྤུ་གུ་དང་མི་མང་པོ་ཕེབས་འདུག་མི་བོད་པ་མང་པོ་ཕེབས་འདུག་ར། ཨ་ནི་ང་ཚང་མ་དང་བསྡད་དེ་ད་ང་དུག་ལོག་བརྗེས། དུག་ལོག་ལ་ད་གི་ཤོར་པན་དུ་ཚོ་བརྗེས། ཨ་ནི་ག་ལེ་ཆར་པ་ཏིས་ཆད་ཀྱི་ར་ང་ཚོ་ལོག་འགྲོ་ཡིན། ཡག་པོ་དཔེ་བྱུང་སོང་། དེ་ག་དང་པོ་ང་ཚོ་དང་པོ་མར་ད་ར་ཞོགས་པ་ཉི་མ་ཡག་པོ་ཤར་སོང་ཨ་ཡ། ཅ་དར་ཚང་མ་བཀྲུས་ཡིན་པ། ཅ་དར་ཀྲིམ་ཀ་ལར་ཡོད་ར་ང་ཚོ་ར། ཅ་དར་ཀྲིམ་ཀ་ལར་གང་ཚ་བཀྲུས་ཡིན་ངས་བསམ་སོང་ཨ་ཡ། གནམ་གཤིས་འདི་འདྲ་འགོ་ཚུགས་ཡིན་པ། ཞོགས་ཀས་ཉི་མ་ཡོད་བསམ་ན་ཡང་དགོང་དག་ཆར་པ་རྒྱག་དུས་འདྲ་འགྲོ་ཅི་དེ་ཤི། ང་ཚོ་མ་ཤོད་ཡོང་དུས་ཙམ་པ་ཡིན་ཅ་དར་ཁྲོམ་ལ་འགྲོ་ས། ཁྲོམ་ལ་འགྲོ་དུས་མ་ཡོང་དུས་ཅ་དར་གང་ཚ་སྐམ་ཚར་ཤི་ར། ངས་ཅ་དར་ཚང་མ་ཡར་བསྡུས་ཡང་ཆར་པ་རྒྱག་ལེན་པ་ཏག་ཏག་བ་ལ་ཆར་པ་རྒྱག་ད་ཡ་རེད། ཆར་པ་རྒྱག་ཟེར་ར་ང་ཅ་དར་ཚང་མ་ཡར་དེ་ས་ཡིན་ལ་ཡོང་དེ་འོ་དེ་གི་སེམས་པ་ལ་སྐྱིད་པོ་རེད་ཤི། ཡ་ཡ་ནི་ཅི་ལ་དེ་ཤར་ད་དེ་རྗེས་དེ་མ་བྱེད་ཀ་མེད་རེད། ག་ཅི་ལ་བ་དེ་གི་ཆུ་ནང་རྐུབ་བཙུགས་བྱེད་ས་རྒྱབ་ལོགས་གང་ཚ་བྱེ་མ་དེ་འདྲ་སྦྱར་ཤི། ད་ད་ཚང་མ་བྱེ་མ་དེ་འདྲ་ཞིག་དེ་ད་ད། ད་ང་ད་ལྟ་དེ་ཕ་གིར་ཆུ་བཤལ་བཏང་ཡ་ཡིན། ཡ་ཡ་ཆུ་བཤལ་བཏང་། དུག་ལོག་རྗེས་མ་དུག་ལོག་སྐམ་པོ་ཁྱེར་ཡོད་རྐང་བཙུགས་ནས། ཡ་ཡ་ནི་ཁྱེད་རྣམ་པ་མདུན་དུ་ཅིག་ལྟ་ཉེ་འདུག་ས་ལ་ཆར་པ་ཆད་ཡིན་ས་རེད། ཡ་ཡ་ལགས་སོ་དེ་ནི་ཅི་ཆ། ད་ངས་ཁྱེད་ལ་ཆུ་བཤལ་ཨ་མ་ཆུ་ཞིག་ན་ས་ཆ་ཞིག་ན། ཆར་པ་ཆུ་དོར་དོ། ཝལ་བེ་ད་ཞེར་ད། ཨོ་ལགས་སོ། ཐུགས་རྗེ་གནང་། ད་བཀག་སྐྱིལ་གྱི་ཁྱི། ད་ཆར་པ་ཆད་སོང་། ད་ང་ཚོ་ག་ལེ་ག་ལེ་ཐོན་འགྲོ་ཡེ། ད་དང་པོ་དེ་ཁོ་ཚོ་བྷི་རེ་ཌི་ཨོམ་ལེ་ཊི་ད། མེ་གི་བཙོས་རྒྱུ་ཟ་ནས་ཁོ་རང་ལ་ཁ་ནས་མི་འདུག་ད། ཨ་ནི་ཤིམ་ལ་ནས་ད་ལྟ་ཨ་ཅག་ཅིག་དང་ཧ་སི་བེན་ཅིག་སླེབས་འདུག་ཕྲུ་གུ་དེ་ཚོ་ལ་ཡང་། ཆུང་ཆུང་དེ་ཚོ་ཚང་མ་ལ་ཡང་མེ་གི་དང་། ག་རེ་ཟ། བྷི་རེ་ཌི་ཨོམ་ལེ་ཊི་དང་དེ་འདྲའི་རྔན་པ་མང་པོ་ཞིག་སྤྲད་སོང་། ཐུགས་རྗེ་གནང་། ད་ང་ཚོ་ལོག་འགྲོ་ཡོད། རང་ཡུལ་ཆ་ལ་ལོག་འགྲོ་ཡོད་དོ། འདི་ག་ང་པར་འདི་བདམས་དགོས་དེ་འདི་ག་ཇ། འདི་ཇ་ང་ར་འདི་རོ་བྱེད་དགོས་པས། པན་ཇ་བི་ཊའིབ་འགྲོ་ཞིག་དང་འདི་འགྲོ་དང་པོ། ད་འགྲོ་ད་རྡ་ས། ཡང་རྡ་ས་དེ་ཡང་ཀེམ་ར་ན་འཛུལ་དཔེ་འཁྲུག་ད་ཁོ། ཨོ་ས་ནི་དེ་ཝལ། མ་ནི་ཀ་ལ་ག་དེ་ལ་ཀ། एक मोड़ आया मैं उठे दिल छोड़। ཨ་ཚོ་ལ་ལོ། ད་དེ་རིང་ངས་འདུག་ས་ན། བརྙན་ཐུང་དེ་ཨ་ནི་དེ་རིང་འདུག་ནས་ཨ་ནི་མཚམས་བཞག་ཡིན། དེ་ག་ཁོ་རང་རང་ནས་མཚམས་བཞག་ཡིན། ད་ནང་ལ་ནས་མཚམས་བཞག་མེད། ཨ་ནི། རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ཁྱེད་ཚང་མ་དེ་རིང་བརྙན་ཐུང་དེ་འདི་བྱས། ཇོ་ཚ་བོ་རོ་ཆུ་ཡི་གུ་ད། ལའིཀ་བྱེད་ཀྱི་བྱེད་ཀྱི་འགྲོ་ཡར་ད། ལའིཀ་དེ་བྱེད་ཀྱི་བྱེད་ཀྱི། ལའིཀ་ཤེར་ཀོ་མེན་ཊི། ཀོ་མེན་ཊི་ཡག་པོ་ཡོད་སྤྲད་ཡ། སྡུག་ཅག་སྡུག་ཅག་སྤྲད་ཕྱིན་ནས་འདི། རི་མུབ་བྱེད་ད། རི་མུབ་འདི་ང་ཚོ་ལག་པ་ཡོད་རོ། རི་མུབ་བྱས་འདི། ཨོ་ལགས་སོ། ཚང་མ་ཅག་པོ་ན། བཱའི་བཱའི། ཛུམ།